དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱུང་བར་ག་ལ་འགྱུར། གཅིག་པ་གཅིག་རྐྱང་རེད། ཁོ་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། ཨ་ནི་རྙེད་པར་དཀའ་བ་དེ་འདྲའི་དེ་ག་རེ་ཟེར་ན། ཨ་ནི་དོན་ཆེན་པོ་སྒྲུབ་ཐུབ་ཀྱི་རེད། འོ་དེ་འདྲའི་གི་ཨ་ནི་གོ་སྐབས་ཡོད་པའི་སྐབས་ལ་ཡ། ཨ་ནི་ཅིག་སོ་སོ་གི་ཡ་སྙིང་པོ་ལེན་པ་ཅིག་བྱེད་མ་ཐུབ་ན། ཨ་ནི་ག་རེ་ཟེར་དུས། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱུང་བར་ག་ལ་འགྱུར། ཡང་དག་ཏན་ཏན་ཐོབ་ཡ་ཡོད་མ་རེད། དེ་ཡིན་དུས་ཆུད་ཟོས་མ་བྱེད་པ། ད་ལྟ་ང་རང་ཚོ་གི་མི་ལུས་འདི། ཁོ་གཅིག་ནས་ཁོ་རྩ་ཆེན་པོ་ཡིན་པ། དོན་ཆེན་པོ་ཡིན་པ། ཡང་ཡང་རྙེད་པར་དཀའ་བ། འོ་དེ་འདྲས་དེ་ཨ་ནི་ཆུད་ཟོས་སུ་མ་ཕྱིན་པ་བྱས་བྱས་ནས། ཁོ་ད་ལྟ་ཡོད་པའི་རིང་དེ་ལ་ཨ་ནི་ཅིག་ཁོ་བྱུང་ན་སངས་རྒྱས་ཀྱི་གོ་འཕང་། དེ་མ་བྱུང་ན་ཨ་ནི་ཐར་པའི་གོ་འཕང་། དེ་འདྲས་མ་བྱུང་བ་ཡིན་ན་སྐྱེ་བ་ཕྱི་མ་ད་ངན་སོང་དུ་ཨ་ནི་སྐྱེ་མི་དགོས་པ་ཅིག་བྱེད་དགོས་རེད། དེ་འདྲས་བྱེད་མ་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་དུས་ཁོ། དེ་རིན་ཆེན་གླིང་ལ་ཡ་གསེར་ལེན་ག་ཕྱིན། སྔོན་མ་ང་ཚོ་ལོ་རྒྱུས་བཤད་ཡོད་རེད་པ། ཁོ། ཅིག་ད་འདི་དཔེ་འདི་དཔེ་ཡག་ཤོས་དེ་རེད། ང་ཚོ་འགའ་ཤས་ཡོང་གི་འདུག་དེང་སང་། རྒྱ་གར་ནས་དཀའ་ལས་ཞེ་པོ་བརྒྱབ། སྒོར་མོ་འབུམ་མང་པོ་སྤྲད། ཨ་རི་ལ་ཚུར་ཡོང་། འདིར་ཟླ་བ་གཅིག་གཉིས་དེ་སྐྱིད་པོ་མི་འདུག་ཟེར་ལོག་འགྲོ་མཁན་དེ་འདྲ་འདུག་ད་དེ་པེ་ཤག་སྤོ་ར་འཕྲོ་བརླག་ང་ཚོ་ག་ལབ་རེད་ད། འཕྲོ་བརླག་ཞེ་པོ་རེད་ཟེར་གྱི་མ་རེད། ས་པེ་ཤག་འབུམ་དེ་ག་ཚོད་སྤྲད་རེད། དཀའ་ལས་དེ་ག་ཚོད་བརྒྱབ་རེད། ད་དེ་ཏོག་ཙམ་ཅིག་སྡུག་རུས་མ་བྱས་ནས་ཕར་ལོག་སོང་ཟེར་ལབ་རོགས། ང་ངོ་ཤེས་པ་ཡོད། དེ་འདྲ་བྱེད་མཁན་ཡོད། ལོག་འགྲོ་མཁན་ཡོད། ད་ང་ཚོ་གཅིག་པ་གཅིག་རྐྱང་རེད། ང་ཚོས་དེ་ང་རང་ཚོས་དེ་ཧ་གོ་ཡོད་མ་རེད་བ། ང་ཚོ་སྐྱེ་བ་མང་པོ་ལ་དཀའ་ལས་བརྒྱབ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 ་བྱས་ད་རིང་དེ་མི་ལུས་ཤིག་ཐོབ། སངས་རྒྱས་བསྟན་པ་དང་མཇལ། ཆོས་བྱེད་ཡས་ཀྱི་མཐུན་རྐྱེན་ཆ་ཚང་ཡོད། འོ་དེའི་ཁ་ཐུག་དེ་ལ་ཡ་ཨ་ནི་ཡག་པོ་ཅིག་མ་བྱས་ན། བྱེད་རྒྱུ་མ་བྱུང་ན། ད་ད་ལྟ་དེ་རྒྱ་གར་ལ་ཕར་ལོག་འགྲོ་མཁན་དང་གཅིག་པ་གཅིག་རྐྱང་རེད། ཁོ་ནམ་རྒྱུན་དཔེ་ཆའི་ནང་ལོགས་ལ་ཡ་ད་རིན་ཆེན་གླིང་ལ་ཡ་གསེར་ལེན་ག་ཕྱིན། ཁོ་གནའ་སྔ་མ་ཡིན་ན་ཁོ་གྲུ་གཟིངས་ནང་ལ་འགྲོ་དགོས་རེད་བ། དཀའ་ལས་ཞེ་པོ་བརྒྱབ། ཟླ་བ་མང་པོ་ཕྱིན། ཕ་གིར་སླེབས་དུས་ཕ་གིར་ཕྱིན། ཨ་ནི་ཚུར་ལོག་ཡོང་དུས་རིན་པོ་ཆེ་གས་ཁོ་ཅིག་མ་ལེན་ནས་ཚུར་ལག་པ་སྟོང་པ་ལོག་ཡོང་བ་དང་གཅིག་པ་གཅིག་རྐྱང་རེད། འོ་དེ་ཆགས་འགྲོ་གི་རེད། དེ་ཡིན་དུས་ག་རེ་ཟེར་དུས། ཨ་ནི། ཁོ། ད་རིང་གི་མི་ལུས་ཐོབ་པ་དེ་ཆུད་ཟོས་སུ་མ་འགྲོ་བ་བྱེད་དགོས་ཀྱི་རེད། ད་ཨ་ནི་བྱེད་ལུགས་ག་འདྲས་ཡོད་རེད་ལབ་ན། དལ་བའི་རྟེན་ལ་སྙིང་པོ་ལེན་འདོད། མཚན་ཉིད་ཚང་བ་ཞིག་སྐྱེས་པ་ལ། ཆོས་བཞི་བསམ་དགོས། ད་འདི་ལམ་རིམ་ཆེན་མོ་ནང་ལ་གསུངས་པ་རེད། ག་རེ་བསམ་དགོས་རེད་ཟེར་དུས། དང་པོ་དེ་ལ་ཡ། སྒྲུབ་དགོས་པ། ཆོས་བྱེད་དགོས་པ་བསམ་བློ་འཁོར་དགོས་རེད། ཆོས་བྱེད་དགོས་པའི་རྒྱུ་མཚན་བསམ་བློ་བཏང་ན། ཆོས་ག་རེ་བྱས་ནས་བྱེད་དགོས་རེད་ལབ་ན། ཨ་ནི་རང་དང་སེམས་ཅན་ཐམས་ཅད་ག་རེ་ཟེར་དུས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཁོ་ན་ཡིན་ལ། ཨ་ནི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའང་དམ་པའི་ཆོས་ཁོ་ན་ལ་རག་ལས་པའི་ཕྱིར་རོ། རྒྱུ་མཚན་དེ་དགོས་རེད། ང་རང་ཚོ་ཚང་མ་ལོ་འདོད་ཡ་ག་རེ། བདེ་བ་འདོད་དགོས་པ་རེད། མི་འདོད་ཡ་ག་རེ། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་མེད་རྐྱེན་མེད་ལ་ཡོང་གི་ཡོད་མ་རེད། རྒྱུ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡང་རྒྱུ་ཚང་མ་ལ་ཡོང་གི་ཡོད་མ་རེད། མཐུན་པའི་རྒྱུ་ལ་ཡོང་དགོས་ཀྱི་རེད། ཁོ་སྡིག་པ་སྒྲུབ་པ་ལ་བརྟེན་ནས་བདེ་བ་ཡོང་ཡ་ཡོད་མ་རེད། ཁོ་གཅིག་བདེ་བ་དགོས་ཀྱི་འདུག་ན་བདེ་བའི་རྒྱུ། དགེ་བ་སྒྲུབ་དགོས་པ་རེད། སྡུག་བསྔལ་འདོད་ཀྱི་མི་འདུག་ན། སྡུག་བསྔལ་སྐྱེད་པར་བྱེད་མཁན་གྱི་རྒྱུ་སྡིག་པ་མི་དགེ་བ་སྤང་དགོས་ཀྱི་ཡོད་རེད། འོ་དེ་ཟེར་བ་རེད། གང་ལྟར་ཚོ་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཡིན་ཙང་། ཨ་ནི་ག་རེ་ཟེར་དུས་ཆོས་སྒྲུབ་དགོས་ཀྱི་རེད། ད་འོ་ན་ཆོས་སྒྲུབ་དགོས་ཀྱི་ཡོད་ན་ང་ཚོ་སྒྲུབ་ནུས་ཀྱི་རེད་པས་ལབ་ན། སྒྲུབ་ནུས་ཀྱི་རེད་པས་ལབ་ན། སྒྲུབ་ནུས་ཀྱི་རེད། སྒྲུབ་ནུས་པའི་རྒྱུ་མཚན་ག་རེ་ཟེར་དུས། ཕྱི་ཡི་རྐྱེན་དགེ་བའི་བཤེས་གཉེན། ནང་གི་རྐྱེན་དལ་འབྱོར་དང་ལྡན་པའི་ཕྱིར་རོ། ང་རང་ཚོ་ལ་ཡ་ཕྱི་ནང་གི་རྐྱེན་གཉིས་ཆ་འཛོམས་བསྡད་ཡོད་རེད། ནང་གི་རྐྱེན་དེ་ལ་ད་གིན་ང་ཚོ་ཞུས་པ་ནང་བཞིན་དལ་བ་བརྒྱད་དང་འབྱོར་པ་10་ཚང་བསྡད་ཡོད་རེད། ཨ་ནི་ཕྱི་ཡི་རྐྱེན་དེ་ལ་ཨ་ནི་ཆོས་བཤད་མཁན་གྱི་དགེ་བའི་བཤེས་གཉེན་ཡོད་རེད། ལམ་སྟོན་བྱེད་མཁན་གྱི་དགེ་བའི་བཤེས་གཉེན་ཡོད་རེད། འོ་དེ་ཡིན་པ་ཡིན་དུས་ཁོ་སྒྲུབ་ནུས་ཀྱི་རེད། ད་སྒྲུབ་ནུས་པ་བྱས། དང་པོ་སྒྲུབ་དགོས་པ་བྱས་ཧ་གོ། དེ་ནས་སྒྲུབ་ནུས་པ་དེ་ཧ་གོ་ན། ཨ་ནི། ག་དུས་སྒྲུབ་དགོས་རེད་ཟེར་ན། ཚེ་འདི་ལ་སྒྲུབ་དགོས་རེད། ཚེ་འདི་ལ་མ་བསྒྲུབས་ན། འདིར་མ་བསྒྲུབས་ན་སྐྱེ་བ་དུ་མར་དལ་འབྱོར་ཤིན་ཏུ་རྙེད་པར་དཀའ་བའི་ཕྱིར་རོ། ཚེ་འདི་ལ་མ་བསྒྲུབས་བྱས་ནས་ཚེ་མཇུག་མ་ང་སྒྲུབ་ཀྱི་ཡིན་བཞག་པ་ཡིན་ན། ཚེ་མཇུག་མ་མི་ལུས་ཐོབ་ཡས་ཀྱི་གེ་རན་ཊི་ཡོད་མ་རེད། ཚེ་མཇུག་མ་དམྱལ་བ་ནང་ལ་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཡོད་རེད། ཨ་ནི་དམྱལ་བ་ད་གིན་སླེབས་སོང་། མ་གི་ནང་ལོགས་ལ་ཡ་གཅིག་སླེབས་ཚར་སོང་ན། ཨ་ནི་སྡུག་བསྔལ་འབའ་ཞིག་ ག་རེ་སྡིག་པ་འབའ་ཞིག་དགེ་བ་མེད། ཨ་ནི་དགེ་བ་འགྲུབ་པའི་གི་གོ་སྐབས་ཡོད་མ་རེད། དགེ་བ་འགྲུབ་པའི་གོ་སྐབས་མེད་ན་ཨ་ནི་དཀའ་ལས་ཁག་པོ་རེད་བ། སྡུག་བསྔལ་མ་གཏོགས་བདེ་བ་ཡོང་ཡ་ཡོད་མ་རེད་བ། འོ་དེ་བ་ཡིན་དུས་ཚེ་འདི་ལ་འགྲུབ་དགོས་ཀྱི་རེད། ད་འོ་ན་ཚེ་འདི་ལ་འགྲུབ་དགོས་ཀྱི་ཡོད་ན། ཨ་ནི་ངས་ག་ལེ་ལྷོད་ལྷོད་བྱས་ནས་འགྲུབ་ན་འགྲིག་གི་རེད་པས་ཟེར་ན། འགྲིག་གི་མ་རེད། ད་ལྟ་ཉིད་ནས་འགྲུབ་དགོས་ཀྱི་རེད། ག་རེ་ཟེར་དུས་ནམ་འཆི་ལ་ངེས་པ་ཡོད་མ་རེད། ཁོ་འཆར་གཞི་བཞག་བྱས་ནས་རེད་བ། འོ་ད་ཅིག་ངས་ད་ཨ་ལེ་སྔོན་ལ་ཡ་ལོ་ཁ་ཤས་སྔོན་ལ་ཡ་ང་པེ་ཤག་དེ་བཟོ་བཅུག་ད་རེད་བ། ངས་པེ་ཤག་ཅིག་ཡག་པོ་ཅིག་བཟོས་ཚར་སོང་ན་ཨ་ནི་དེ་ནས་ཨ་ནི་ངས་ཆོས་སྒྲུབ་དགོས་ལབ་ན། ཁོ་འཆི་བདག་གཤིན་རྗེ་གིས་ཁྱོད་རང་སྒུག་བསྡད་ཀྱི་མ་རེད། འོ་ད་ཁྱོད་འཆར་གཞི་མང་པོ་ཞེ་པོ་ཅིག་འདུག་ད་ལྟ་འཆར་གཞི་ཆ་ཚང་འགྲུབ་མི་འདུག་ཨ་ནི་ངས་ཏོག་ཙམ་སྒུག་དགོས་ཨ་ལབ་ཀྱི་མ་རེད། ཁོ་དུས་ཚོད་སླེབས་སོང་ན་ཁྲིད་འགྲོ་གི་རེད། དེ་ཡིན་དུས་ག་དུས་འགྲོ་ག་དུས་དེ་ང་ཚོས་ཧ་གོ་གི་མ་རེད། སུ་གཅིག་ཧ་གོ་གི་མ་རེད། ད་ལྟ་དེ་བ་ཐང་པ་ཡིན་པ་ཡིན་ནའི་ལས། སང་ཉིན་ཞོགས་ཀས་ལངས་རྒྱུ་ཡོད་མེད་ཧ་གོ་གི་མ་རེད། ང་རང་ཚོའི་མངོན་སུམ་གྱི་ཁོ་ཉམས་མྱོང་ནང་ལོགས་ལ་ཡ་བྱུང་རེད་བ། ད་རེས་དགོང་དག་དེ་བོ་ཡིན་ཨ། ཁ་སང་རང་ང་ཐུག་ཁོ་དེ་བོ་ཐང་པོ་རེད་ཤག་ཨ། ཁ་ཁོ་གྲོངས་ཚར་ཤག་ཟེར་གནས་ཚུལ་ཡོང་གི་འདུག་འོ་དེ་ཡིན་པ་ཡིན་དུས་ཆོས་བྱེད་ན་ད་རིང་ཉིད་ནས་སྒྲུབ་དགོས་ཀྱི་རེད། རྗེ་གུང་ཐང་རིན་པོ་ཆེས་གསུངས་རེད་བ། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར། འཆི་དུས་ཀྱི་ད་རིང་ཤར་ཉེན་ཡོད། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་ད་རིང་ཉིད་ནས་གྱིས་ཞེས་བྱས། ཆོས་སང་ཉིན་བྱེད་ཀྱི་ཡིན་སང་ཉིན་བྱེད་ཀྱི་ཡིན་ཟེར་ཏེ་སང་ཉིན་དེ་ཤར་ཤར་གྱི་སྔོན་ལ། ཤི་ཡས་ཀྱི་ད་རིང་ཤར་གྱི་རེད་ད། ད་རང་མགོ་རང་གིས་མ་བསྐོར་བར། སོ་སོ་སོ་ལ་ཡང་མགོ་སྐོར་མ་བཏང་། ཆོས་བྱེད་ན་ད་རིང་ཉིད་ནས་གྱིས། དེ་ཡིན་དུས་ཆོས་བྱེད་སྙིང་ཡིན་ན་ད་རིང་རང་ནས་གྱིས། སྤྱོད་འཇུག་ནང་ལ་ཡོད་བ། དེ་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་པ། ཨ་ནི་ག་རེ་ཟེར། འདི་ལས་བསླུས་པའང་གཞན་ཅི་ཡོད། འདི་ལས་རྨོངས་པའང་གཞན་ཅི་མེད་ཟེར་མ་རེད། དེ་འདྲའི་གི་དལ་འབྱོར་གྱི་ལུས་རྟེན་ཡག་པོ་དེ་ཐོབ་ནས་ད་ཅིག་དགེ་བ་མ་བསྒྲུབས་པ་ཡིན་ན། ཨ་ནི་སོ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 ་ལ་ཡ་བསླུས་ཟེར་དུས་མགོ་སྐོར་བཏང་བའི་སྐད་ཆ་རེད་བ། སོ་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 ལ་ཡ་མགོ་སྐོར་གཏོང་ཚབས་དེ་ལས་ཆེ་བ་ཅིག་ཡོད་མ་རེད། སོ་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 ལ་ཡ་ཨ་ནི་ག་བསླུ་ཚབས་དེ་ལས་ཆེ་ཅིག་ཡོད་མ་རེད། འོ་དེ་གསུངས་པ་རེད། འོ་དེ་ཡིན་པ་ཡིན་དུས་ད་གང་ལྟར། ད་ལྟ་འདི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་གྱིས་མ་གསུངས་པ་བྱས་བྱས། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཕྱགས་པར་བགྱིད་པ་དེ་བས་ཀྱང་། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིད་པ་དེ་ནི་ཆེས་རབ་བླུན་པ་ལགས་ཞེས་བྱས། གསེར་གྱི་སྣོད། རིན་པོ་ཆེ་གིས་སྤྲས་པ་དཔེ་གསེར་རང་ལ་བཟོས་ཀྱོག་དཔེ་སྣོད་རྩ་ཆེན་པོ་ཞེ་པོ་ཅིག་བྱས། འོ་འདི་ནང་ལོགས་འདི་བེད་སྤྱོད་བྱས་ཏེ། ཨ་ནི་བཙོག་པ་དེ་འདྲ་བླུག་ཡས་བྱས་པ་ཡིན་ན། ངན་སྐྱུགས་ལ་སོགས་པ་དེ་འདྲས་ཀྱི་བཙོག་པ་དེ་འདྲ་བླུག་ཡས་བྱས་པ་ཡིན་ན། ད་མི་འདི་གླེན་པ་ཞེ་པོ་ཅིག་བརྩི་གི་རེད་བ། ད་མི་དེ་ལས་ལྐུགས་པ་ཅིག་ག་ཅིག་བར་ད་དེ་དཔེ་ཁོ་རང་གསེར་གྱི་སྣོད་ཆས་དེའི་ནང་ལ། རིན་པོ་ཆེ་གི་སྣོད་ཆས་དེའི་ནང་ལོགས་ལ་ཡ་ད་དཔེ་བཙོག་པ་རྐྱང་རྐྱང་བླུགས་བྱས་ཉར་བསྡད་ཀྱི་འདུག་བེད་སྤྱོད་བྱེད་ཀྱི་འདུག་ལབ་ཀྱི་རེད་བ། འོ་དེ་ལས་ཀྱང་ག་རེ་ཟེར་ན། གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས། བགྱིད་པ་དེ་ནི་ཆེས་རབ་བླུན་པ་ལགས། དེ་ལས་བླུན་པ་ག་རེ་རེད་ཟེར་དུས། མིའི་ལུས་རྟེན་དེ་འདྲས་ཅིག་ཐོབ་ནས་ཨ་ནི་དགེ་བ་མ་བྱས་ནས་སྡིག་པ་བྱས་པ་དེ། ཨ་ནི་དེ་ལས་བླུན་པ་བླུན་ཚབས་ཆེ་གི་རེད། དེ་རྩིས་བྱས་པ་ཡིན་ན་ད་གིན་མི་དེ་ཡང་བླུན་པོ་གང་མ་རེད། འོ་དེ་འདྲས་གསུངས་པ་རེད། འོ་དེ་ཡིན་པ་ཡིན་དུས་ད་དལ་འབྱོར་གྱི་མི་ལུས་ལ་སྙིང་པོ་ལེན་པའི་ཐབས་ཤེས་གནང་དགོས་ཀྱི་ཡོད་རེད། ད་དེ་ད་འདོད།